ཡུམ་བུ་ལྷ་ཁང་འདི་ངེད་ཀྱིས་ད་ཤོག་གུ་སྒང་ལ་བྲིས་ས་ཡིན། ཁྱེད་རང་ཚོ་ངས་གཅིག་སྟོན། དེ་ལྟ། དེ་གང་མཐོང་གི་ན་འོ་ཅིག་དེ། ད་ཡུམ་བུ་ལྷ་ཁང་འདི་ད་ལྟ་ངེད་ཀྱིས་དེ་པེ་པར་སྒང་ལ་བྲིས་ས་ཡིན་པ། ཨ་ནི་ཤེལ་སྒོ་དེ་ངས་ཉོས་ནས་བཞག་བཞག་ཡོད་དེ་ད། ཤེལ་སྒོ་དེ་ཉོས་ནས་བཞག་བཞག་ཡོད། ད་ངས་ཅ་ལག་པར་དུ་གཏོར་བཞག་ད་རྒྱ་ཆོག་པ་ད་ད། དེ་ད་ནི་རི་མོ་བྲིས་དུས་ག་ལ་གང་ཅ་ལག་མང་པོ་ཞུ་དགོས་ད་ཙག་ག་ཙིག་ཙག་ག་ཙིག་པོ་ར། ད་དེ་པོ་ར་གཏོར་བཞག་ཡོད་རེད། ད་དེ་རིང་ངེད་ཀྱིས་ཁ་སང་ད་ག་མ་ཅིག་བ་གཞས་དེ་སྐད་ཆུང་དང་ར། ད་ཁ་སང་ངེད་ཀྱིས་ང་ཚོ་བཀྲ་ཤིས་དར་རྒྱས་དེ་བྲིས་དུས་ག་ལ་ལ་ད་ཁྱེད་རང་ཚོ་ལ་བཀྲ་ཤིས་དར་རྒྱས་བྲིས་དུས་སྐབས་དེ་གཟེ་མོ་ཅིག་བཟོས་རེད། དེ་གཟེ་མོ་དེ་ད་གང་ཞིག་ངེད་ཀྱི་མེ་མོར་ཀར་ནས་ཁོ་བརླག་ས་བཞག་དེ་བྱས་ད་ད་ལྟ་ངེད་ཀྱིས་ད་ད་ལྟ་རི་མོ་གསར་བ་ག་རེ་བྲིས་ཡོད་ལབ་ན། ང་ཚོ་ཡུམ་བུ་ལྷ་ཁང་བྲིས་ཀྱི་ཡོད། ད་ཡུམ་བུ་ལྷ་ཁང་ངེད་ཀྱིས་ད་འདི་པེ་པར་སྒང་ལ་ད་ངས་བྲིས་ས་ཡིན། ད་ཁྱེད་རང་ཚོ་ལ་ངས་ཤེལ་སྒོ་སྒང་ལ་ད་ཨའུ་ཊི་ལའིན་འཐེན་སྟངས་བྱེད་རོགས། ད་འདི་ཐོག་ལ་ཅིག་སྟོན་དགོས་དྲན་སོང་། ཨ་ནི་ཁྱེད་རང་ཚོ་ད་འདི་ཨུལ་ཊ་རོགས་བྱེད་ཀྱི་རེད། ད་ཁྱེད་རང་ཚོ་ད་འདི་སྒུལ་ཤུགས་ལོག་རྒྱུ་རོགས་བྱེད་ཀྱི་རོགས། ག་ཡོད་མ་རེད། ཨ་ནི་ངེད་ཀྱིས་ད་འདི་ཚོན་ཁྲ་བཏང་སྟངས་རོགས་བྱེད་རོགས། ད་ཚོན་ཁྲ་འདི་རེད་དེ། འདི་ཨའུ་ཊི་ལའིན་འཐེན་རེད་འདི་ག་ཅི། ད་འདི་ཨའུ་ཊི་ལའིན་འཐེན་དུས་ག་ལ་ཨ་ནི་ཁོ་རང་ལ་བཏང་ཡ་གི་ཚོན་ཁྲ་ལི་ཀུའིཌ་འདི་ག་འདྲ་བྱོས་ལབ་ན་ཡང་ཨེ་འདྲ་བྱོས་དེ། དོ། ད་འདི་ལི་ཀུའིཌ་རེད་ཆུ་འདི་ཡོ། ད་སྐར་མ་50་འགོར་གྱི་གོ་སྐར་མ་ལ། འདི་གི་ལཱ་སི་པེན་འདི་རེད་ཚོན་ཁྲ་འདི་ཁག་ཁག་ཡོད་རེད། ཡ་ཡ་ཨ་ནི་ད་ངས་ཁྱེད་རང་ཚོ་ལ་ཐུང་ཐུང་ཅིག་སྟོན་གོ། ཏིས་ཨིན་ནི་མ་བསྡམས་ན་ར་ཁོ་ཡང་སྒང་ལ་བསྡད་དེ་ར་ཁོ་གར་པོ་ཡོད་རོ། ཡ་ཡ་ཨ་ནི་ཁྱེད་རང་ཚོ་ཏིས་ལྟད་མོ་ལྟ་གི་བསྡད་ཀྱི་བྱས་རོ། གལ་སྲིད་སོ་སོ་ཡང་རི་མོ་བྲིས་སྟངས་ཡག་པོ་ཤེས་ཀྱི་ཡོད་ན་ཡང་སོ་སོ་ཊེ་ལེན་ཊི་སྟོན་གྱི་འགྲོ་ན་ཡང་སྟོན་ཆོག་ད་ལོ། ད་དེ་ར་དེ་ཨའུ་ཊི་ལའིན་འཐེན་དུས་ག་ལ་དེ་གཟབ་གཟབ་མ་འཐེན་ན་ཁ་ར་ན། ཁོ་ཚོན་ཁྲ་དེ་རྡོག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 ་འཐེན་ན་ནི་ཡང་སྙིང་རྗེ་མོ་ཡོད་མ་རོ་ཡ། ཨ་ནི་འདི་བྱས་ནས་ཨ་ནི་ག་རེ། ཁོ་བཙིར་གྱི་བཙིར་གྱི་བྱེད་དགོས་རེད། ཏིས་དཀའ་ལས་ད་ཡོད་རེད། མཐའ་མ་དེ་ལ་ཡང་ཁོ་སྙིང་རྗེ་མོ་དཔེ་བྱེད་རེད་ཤེས་དགོས་བ་ལ་ཡ། ད་ག་ཚད་ང་རང་གིས་ཡུན་རིང་པོ་ཅིག་བྲིས་ར་ཡ་ཏིས་ལག་པ་དེ་ཏིས་ག་ལ་བར་བདེ་བོ་མེད་རྒྱུ་རེད་འདུག་ད་ཁོ་ཚར་གཅིག་བྲིས་ཚར་གཉིས་བྲིས་ར་ཨ་ནི་ཁོ་དཔེ་ཡག་པོ་ཆགས་ཀྱི་རེད། ད་དེ་འཐོར་སོང་། ག་ཅི་འཐོར་གོ་ལ་ད་ཁོ་རྫོགས། ད་ཁོ་རྫོགས་ས་ཞེ་ར། ད་དེ་དོན་མི་འདུག་ཡ་ད་ངས་དེ་གསར་བ་ཅིག་བཏོན་ཡིན། གསར་བ་ཅིག་ཁ་ཕྱེ་ཡིན་པ། ཨ་ནི་ཁྱེད་རང་ཚོ་ཏིས་ལྟ་གི་ལྟ་གི་བྱེད་ར། ཁོ་དང་པོ་དེ་རྡོག་རྡོག་ཐུང་ད་དེ་ཕར་ཕྱིས་བཞག་ད་ཁོ་གསར་བ་ཡོད་དུས་ག་ལ་ཞེ་དྲག་བཙིར་ར་ཡོད་མ་རེད། ད་ག་ཅི་ཁོ་ཏག་ཏག་ཡོད་ར། ག་ལེ་ག་ལེ་བཙིར་ར་ཁོ་རང་ཁོ་རང་དོན་ལིག་རེད། ཨེ་འདི་འགྲོ་ཞིག་རེད། ད་ཁྱོད་རང་ཚོ་ངས་མདུན་ལ་སྟོན་གོ་ར། སྐར་མ་གཅིག་གོ་ལ། ད་མདུན་ལ་ཏིས་དཀའ་ལས་དོ་ཡ། ཁ་ཅག་ན་ན་ཡང་། ང་དེ་ལ་ལྟ་དེ་ལ་ལྟ་བྱེད་གོ་ར། ངས་ཀྱང་ངུ་ད་འདི་ཅན་གྱི་ལག་པ་གཅིག་ལ་བཞག་གིན་འདུག་དེ་ལྟ་ལྟ་ཁྱོད་ཚོ་ཡག་པོ་བྱས། འདི་འདུག་ཟེར་ད། ཧ་གོ་ད་མཐོང་གོ་ད་ཁྱོད་ཚོ། དེ་འདྲ་མཐོང་གོ་ད་འོ་ལེ་འདི་ད། ཨ་ངས་འདི་སྒེའུ་ཁུང་འདི་བཟོ་ར། ད་འདི་བྱེད་པར་ད་དེ་ཤེལ་སྒོ། ད་ང་དེ་ཤེལ་སྒོ་དཔེ་ཆེན་པོ་འདི་ཁ་གཉིས་བཟོས་ག་ཤེལ་སྒོ་གཏུབ་ཡོད་མ་ར། ད་དེ་ངས་རྡོག་རྡོག་གཅིག་བཟོས་ར། འདི་ཡོད་དེ་དཔེ་རིང་པོ་ཆགས་དེ་ཤ་ཤེལ་སྒོ་གོ་ར། ཡ་ཡ་ཨ་ནི་ཁྱེད་རང་ཚོ་ལྟ་ལྟ་གི་དེ་བྱེད་ཨ། ད་ཨེ་འདི་རོ་རེད་དེ། ད་འདིར་དེ། ང་ཚོ་ཡུམ་བུ་ལྷ་ཁང་ཡོད། ཡུམ་བུ་ལྷ་ཁང་དེ་བཟོས་ར་ནི་སྙིང་རྗེ་པོ་ཆགས་ཀྱི་རེད། འོ་ད་དེ་འདྲའི་འགྲོ་གི་རེད། ད་ཁྱེད་རང་ཚོ་ལ་ངས་རོབ་ཅིག་སྟོན་ཡིན་པ། ཨ་ནི་ད་རེས་ནི་ང་རང་ཚོ་རྡ་རམ་ས་ལ་ལ་ཕྱི་ལོགས་ལ་ཆར་པ་དང་རླུང་བུ་རྒྱག་གི་འདུག་ད་ཆར་པ་ཤུགས་ཆེན་པོ་ད་རྒྱག་མི་འདུག་ཤུགས་ཆེན་པོ་རྒྱག་ན་ད་ཡག་པོ་ག་ཅི་ལབ་ན། ང་ཚོ་མེག་ལོར་གང་ཅི་དེ་པུ་ར་ཐལ་ལ་ཆགས་ཏེ་ཐལ་ལ། སྦག་སྦག་ཕ་གི་ཟུར་ལ་བཞག་ར་པུ་ར་ཐལ་ལ་ཆགས་ཀྱི་འདུག་ད་ད་ལྟ་ཆར་པ་རྒྱག་དགོས་རེད། ཆུ་ཚོད་1-2་ཆར་པ་དཔེ་ཡག་པོ་ཞིག་རྒྱག་ན་རྡ་རམ་ས་ལ་ཡང་ཏིས་གཙང་མ་ཡག་པོ་ཆགས་ཀྱི་རེད། ཡ་ཡ་ཨ་ནི་ཁྱེད་རང་ཚོ་ངའི་གཟིགས་མོ་དེ་གཟིགས་གཟིགས་ཅིག་ཨ་ནི་གཟིགས་མོ་དེ་གས་ངེད་ཀྱི་ད་གི་ལཱ་སི་པེན་ཊི་ར་ཤེལ་སྒོ་སྒང་ལ་རི་མོ་བྲིས་རྒྱུ་དེ་ཁྱེད་རང་ཚོ་སྙིང་རྗེ་མོ་འདྲ་མཐོང་གི་འདུག་ན་ཡང་ལྟད་མོ་ལྟ་ཡ་གི་ལྟད་མོ་ཆེན་པོ་འདུག་དྲན་ན་ནི་ཁྱེད་རང་ཚོས་ང་ལ་ལའིཀ་དང་སབ་སི་ཀ་རའིབ་བྱེད་བཞག་རོགས་གྱིས། ཡ་ཡ་བཀྲ་ཤིས་བདེ་ལེགས། ཚང་མ་ལ་གཟིགས་མོ་གཟིགས་གཟིགས་བྱེད་ཨ། ད་ད་ཅི་ངེད་ཀྱིས་ཁྱེད་རང་ཚོ་ལ་བྲིས་རྒྱུ་དེ་གང་ལ་ད་དེ་རྩ་རྒྱག་དུས་སྟོན་ས། ད་ད་ལྟ་དེ་ཚོན་བཏང་དུས་ག་ལ་དེ་ཁྱེད་རང་ཚོ་ངས་དེ་སྟོན་གོ། ད་ཚོན་དེ་བཏང་དུས་ག་ལ་ག་འདྲ་ཡོད་རེད་ལབ་ན། ད་དེ་ལི་ཀུའིཌ་འདུག་ད་དེ་ད། ལི་ཀུའིཌ་འདུག་རྐྱང་ཡར་དེ་ནང་དེ། ད་འདུག་རྐྱང་གི་ར་ཡ་ཁ་ཅིག་ལབ་ན་ད་དེ། ཁོ་གསེར་རྩི་ག་ལ་མ་ཁོས་ཆེད་དུ་ག་རེ་ལག་པ་ལ་བྷ་ར་ཤི་ཆུང་ཆུང་ཞིག་དགོས་རེད། ད་བྷ་ར་ཤི་དེ་ག་རེ་དེ་སྒང་དེ་རྒྱག་དགོས་རེད་དེ། ད་སྒང་གི་གསེར་རྩི་དེ་ལ་མ་ཁོས་བ་བྱེད་དགོས་རེད་ད། སྒང་དེ་གསེར་རྩི་ཁོས་ན་ཡག་པོ་ཆགས་ཀྱི་མ་རེད་ཡ། ཁོ་ཨའུ་ཊི་ལའིན་དེ་ཡང་ཟུབ་འགྲོ་གི་ར་དེ་ཕྱིན་ཏེ། ཨ་ནི་བྷ་ར་ཤི་ཏྲ་པྲ་དེ་གི་ར་ཕར་ཚུར་ལ་ནི་མར་ཚོན་ཁྲ་ཆུ་ཚུར་མར་འཁྱེར་དགོས་ལི་ཀུའིཌ་དེ་མར་འཁྱེར་དགོས་རེད་དེ། ཕར་ཚུར་ཞེ་དྲག་མ་ཕེབས་པ་ཅན་ག་ལེ་ག་ལེ། ད་ནམ་རྒྱུན་རི་མོ་བྲིས་དེ་ངས་ནི་ཁོ་དེ་ཧ་གོ་ར་ཁ་ཐུག་ཅན་འགྲོ་ར། ད་ཁོ་བྲིས་མ་ཤེས་ཀྱི་ར་ཅན་ནི་ཁོ་དཀའ་ལས་ཁག་པོ་ཡོད་ར་ཡ། ད་འོ་དེ་ཁྱད་པར་རེད། རི་མོ་བྲིས་ཤེས་ཀྱི་དང་བྲིས་མ་ཤེས་ཀྱི་ལ། དེ་ད་དུ་ཕྱིན་ཤག་བར་དེ། ད་འདི་རེད། ད་ད་ངེད་ཀྱི་གྲས་དེ་ཡིན་པོ་ལྷ་ཁང་། ད་ད་ད་ཚེ་དམར་པོ་ད་འདི་ཚང་མ་བཏང་གི་རེད། ཨ་ནི་སྙིང་རྗེ་མོ་ཆགས་ཀྱི་རེད། ད་ཁྱེད་རང་ཚོ་ལ་ཡང་ག་ལ་བ་རེད། ཏིས། ད་དོ་སྣང་བྱེད་ཐུབ་ན་ད་ཁོ་ནམ་སང་ཤེས་ཀྱི་ར་ཡ། ཨ་ནི་དོ་སྣང་ཞེ་དྲག་བྱེད་མ་ཐུབ་ན་ད་དཀའ་ལས་ཁག་པོ་ཡོད་ར། དེ་ད་ངས་བྷ་ར་ཤི་གི་དེ་ནས་ལོས་ལོས་རྐྱང་གི་དེ། ད། དུ་རྐྱང་རེད་ལེ། དེ་ནས་མ་འདི་ག་ལེ་ག་ལེ་ཁོ་གསེར་རྩི་ཨའུ་ཊི་ལའིན་དེ་ངས་ཨའུ་ཊི་ལའིན་གསེར་རྩི་འཐེན་རྒྱུ་ད། འོ་འདི་ག་ལ་མ་ཕེབས་པ་བྱེད་དགོས་རེད། འོ་འདི་ག་བོད་ཁ་བྱས་ན་ཡང་མགོ་ནས་གསེར་རྩི་ཡང་ཨའུ་ཊི་ལའིན་ཅིག་བཟོས་བསྡད་ན་ཡང་ཡག་པོ་ཆགས་ཀྱི་མི་འདུག་ཡ། འོ་དེ་བྱས་ན་འདི་ག་ལ་མ་ཕེབས་པ་ཅིག་ག་ལེ་ག་ལེ་བྱས་ཡར་ད། བརྟན་པོ་བྱས་ནས། ལས་ཀ་འདི་ཤིང་ས་ན་ར་ལས་ཀ་འདི་ར་ཁ་ལ་འོ་རེད། ཁོ་ཚོན་ཁྲ་འདི་སྤྲད་ཅིག་བཟོས་གི་ར་ཡ། དུས་ཚོད་ཞེ་དྲག་འགོར་གི་མ་རེད། ཁོ་ཁབ་ཏུ་ཚོན་ཁྲ་འདུག་རྒྱང་ཤ་གཅིག་པོ་ར་ཡ། ད་དེ་འདྲའི་རོ་ཆར་ད་དེ་ད། ད་ནང་ཚང་མ་དེ་ད་དེ་ལྗང་གུ་ད་དེ་ཚང་མ་དམར་པོ་ད་དེ་ཚང་མ་བཏང་གི་ར། ཨ་ནི་སྙིང་རྗེ་མོ་ཆགས་ཀྱི་རེད། ཚང་མ་ཀམ་པི་ལིཊ་ཚར་ར་ཨ་ནི་ཁྱེད་རང་ཚོ་གཅིག་སྟོན་གོ། ད་རིང་ངེད་ཀྱི་ཅ་ལག་ཅིག་མངགས་ཡིན། འདི་ཁྲོམ་ལ་ཉོ་མ་དགོས་བྱས་ཨོན་ལན་ལ་མངགས་ཡིན་པ། ཨ་ནི་ད་རིང་ཅ་ལག་འདི་སླེབས་སོང་། ངས་ཁྱེད་རང་ཚོ་སྟོན་དགོས་ར། ཅ་ལག་འདི་དེ། འདི་ཅ་ལག་འདི་ག་རེ་ཡིན་པས་འདི་ངས་ད་ལྟ་ཁྱེད་རང་ཚོ་སྟོན་དགོས། དེ་ངས་ཅ་ལག་འདི་ཁྱེད་རང་ཚོ་སྟོན་དགོས་ར། ད་ང་ཚོ་ཤི་གུ་བ་ཅིག་རི་མོ་བྲིས་ག་འདི་འདིར་ཅ་ལག་འདི། ཚོན་ཁྲ་འདི་ར། ད་ངས་ཁ་འདི་རེད་ས་ཡིན། དེ་བཞིན་ཁ་དེ་འདི་ཁྱེད་ཚོ་སྟོན་བྱུང་མ་སོང་། ཁ་འདི་ངས་ངས་རེད་ས་ཡིན། ངས་ཁྱེད་རང་ཚོ་ལ་ས་ཚོན་ཁྲ་གསུམ་ཡོད་རེད་ལ་ས། ཨ་ནི། ད་གོ་གཅིག་པོ་ར་དཀའ་ལས་ཁག་པོ་ཞིག་རེད། ད་འདི་རེད་དེ། ནག་པོ་འདུག་ཨ། གོལ་ཌེན། ཨ་ནི་སིལ་ཝར། ད་འདི་རེད། ང་ཚོ་ཨའུ་ཊི་ལའིན་ཤི་གུ་བ་ཅིག་ཨའུ་ཊི་ལའིན་འཐེན་དེ། ད་ད་ལྟ་ངེད་ཀྱི་རི་མོ་ཕལ་ཆེར་འདྲ་བོ་ཅིག་ད་ལྟ་བཟོས་ས་ཡིན། ཁྱེད་རང་ཚོ་ངས་སྟོན་འོ་ར། དེ། ད་ལྟ་ཁུ་ལུ་ང་ད་ལྟ་དེ་བྲིས་ནས་བྲིས་ཤི་བ་ཡིན། ད་ལྟ་ཚར་མ་སོང་། ཨ་ནི་བུམ་པ་དེ་བྲིས་ས་ཡིན། ད་ལྟ་ཚོན་བཏང་ལྷག་ཡ་ར་ཨའུ་ཊི་ལའིན་བཟོས་ས་ཡིན། དེ་རྗེས་ལ་ནི་གསེར་ཉ། ད་གསེར་ཉ་དེ་དོ། དེ་ནས་མེ་ཏོག་པད་མ་བྱས། མེ་ཏོག་པད་མ་དེ་ཚོན་བཏང་ས་དོ། ད་དེ་རྗེས་ལ། ད་དེ་ནས་རྒྱལ་མཚན་དང་དེ་ཚང་མ་དེ་ཚོན་ཁྲ་བཏང་བྱས་བཟོས་ས་ཡིན། ད་ལྟ་ལས་ཀ་ཆུང་ཆུང་འདི་དེ་ལྷག་ཡོད་རེད། དེ་དོ། ད་ལས་ཀ་འདི་གམ་ཚར་རེད། ད་ངས་ཅ་ལག་པར་དུ་བཀྲམ་ཤེར་དེ་དང་ནང་གི་ལྟ་དང་། རི་མོ་བྲིས་ངེས་ལས་དེ་ལས་སླ་པོ་མི་འདུག་ཨ་ཡ། ས་ཆ་རྒྱ་ཆེན་པོ་དགོས་དང་ཅ་ལག་ཚོ་ཕར་ཚུར་བཞག་ས་དགོས་རེད། ཨོ་ད་དེ་འདྲ་རེད། ད་ལྟ་ང་འདི་མར་འཁྱེར་འགྲོ་གི་ཡིན། ཨ་ནི་མེ་གེ་ལ་འགྲོ། ཨ་ནི་ཁོ་རང་ཚོ་གི་ད་ཕྲེམ་བཟོས་ལ་ལ་ག་ཚོད་ལེན་གི་འདུག་ལྟ་ཡ་ཡིན། ད་ང་རང་གི་འཆར་གཞི་ལ་ནི་ཨེ་འདྲ་འགྲོ་རེད་ཤག་ད་ང་ཚོ་བཀྲ་ཤིས་རྟགས་བརྒྱད་ལ་དུས་ག་ལ་ཁོ་བཞི་བཞི་བརྒྱད་ཡོད་ར། ད་བརྒྱད་ལ་ར་གལ་སྲིད་ངེད་ཀྱི་སྒོར་མོ་ར་3500་ལ་གཏོང་ན་ནི་ཡང་གོང་དེ་ར་ཁྱད་མཚར་ཞུ་འདུག་ད་ད་ལྟ་ཕྲེམ་དེ་ ཕི་རེམ་ག་ཚོད་ལེན་ལྟ་ཡ་རེད། ད་ཉུང་མཐའ་ལ་ད་སྒོར་མོ་3500་འདྲ་བོ་ད་ཆགས་ས་རེད། 4000་འདྲ་བོ་ད་མ་ལེན་ནས་ཀྱི་3500་འདྲ་བོ་ཆགས་ས་རེད། ད་དེ་ཁོ་རང་གི་ཕི་རེམ་ཡག་སྡུག་ར། ཨ་ནི་ཕི་རེམ་ཡག་པོ་མ་བཟོས་ན་ནི་ཨ་ནི་ཡང་པེ་ཤ་སྤྲད་ནས་ཆོ་ཡོད་མ་ར། ལགས་སོ། ད་ག་རང་ཡིན། ད་ལྟ་མར་ཁྲོམ་ལ་འགྲོ་ཡ་ཡིན། དེ་ཚང་མ་བསྡུས་ནས་ར། གཟིགས་མོ་གཟིགས་དེ་བྱེད་ཡ། ད་འདི་ཇོ་ལགས་ན་ཡག་པོ་ཅིག་མ་བླུགས་ན་ཡང་། ཆ་ག་བྱས་ན་ཡང་ང་གྱོང་རག་ར་ཡ། ཨ་མ་མ། ད་འདི་ཆ་བརྒྱད་རེད། ཆ་བརྒྱད། ད་འདི་ཡང་ཡག་པོ་ཅིག་བླུགས་བྱས་ཡག་པོ་ཅིག་ཁྱེར་འགྲོ་ན་མ་ཤེས། ཆ་ག་བྱས་ན་ད་ང་གྱོང་རག་རེད། ད་ས་ཁ་ས་ནས་དཀའ་ལས་རྒྱབ་རྒྱབ་བྱས། ཨ་ནི། ད་མེ་གལ་ག་ཚོད་ལེན་གི་ན་གང་ཤེས། ད་ཕི་རེམ་བཟོས་ལ། ཡ་ཡ། ད་ང་ད་དེ་ཕི་རེམ་བཟོ་བ་སླེབས་པ་ཡ། ད་ཤེལ་སྒོ་གཅིག་གཅིག་ལ་ར་སྒོར་མོ་200 200་འགྲོ་གི་འདུག་སྒོར་མོ་200 200། ད་ངེད་ཀྱི་ལབ་པ་ནང་བཞིན་རེད། ད་3500་དང་4000་ནང་ལོགས་བཙོང་ན་ཏག་ཏག་འགྲོ་འདུག་ལ་ས། ད་ཤེལ་སྒོ་གཅིག་གཅིག་ལ་སྒོར་མོ་200 200་འགྲོ་ན་ད་མང་པོ་འགྲོ་ས། ད་ལྟ་ཁོ་ངས་ག་འདྲ་བཟོས་ཡ་ད་ངས་ཁོང་ཚོ་སྟོན་དགོས། ད་ད་ལྟ་དེ་ཚོང་ཁང་ད་མ་འདུག་ར་ཡ། ཁོ་དེ་བཟོ་ས་དེ་ཡང་ཁོ་རང་དེ་སི་ཊོར་དེ་སྒང་ལ་འདུག་ད་ད་ནང་ཨ་ནི་སྒང་ལ་སླེབས་དུས་ཡ། ད་ནི་ཁྱེད་རང་ཚོ་ལ་ཁོ་གི་ཕི་རེམ་བཟོ་གི་བཟོ་གི་ཅིག་སྟོན་དགོས་གཟིགས་མོ། འདི། ཁོའི་སི་ཊོར་དེ་ལ་འདུག་ཨ་ནི་དེ་སླེབས་དེ་ཡ། ད་དང་པོ་ངས་དེ་གཅིག་དེ་བཟོ་དུས་ག་ལ་ཁྱོད་ང་སྟོན་ད་ལན་པ། ང་གཟིགས་མོ་བཟོ་དགོས་ཡོད་ལན། ད་ཁོ་ད་ལྟ་བཟོས་རེད། ཨ་ནི་ཁྱེད་ཚོ་ལྟ་གི་ལྟ་གི་བྱེད་ཡ། इसमें जितना भी आइटम है, सब हार्डवेयर का है। हाँ, वो तो है, हार्डवेयर का है ना। हार्डवेयर का रेट बहुत बढ़ा है अभी। ད་ང་ཇོ་མོ་རང་ཡང་དེ་ལ་རི་མོ་ཁྲོད་ལ་ཤེལ་སྒོ་ཁོ་ཚོ་ཉོ་བ་སླེབས་འདུག་ག་ཅི་ན་ན་ཁོ་གི་དེ་ཤེལ་སྒོ་དེ་དོ། དེ་ལྗིད་ཁོག་ཆེན་པོ་མེད་པ་བྱས། ཨ་ནི་ཡང་པོ་འདུག་ཨ་ནི་ཤེལ་སྒོ་དེ་ཁོ་རང་ལ་ན་ད་ལྟ་ཕ་གི་དེ་ཡང་ཚོ་སྒེའུ་ཁུང་བཟོས་འདི་ཁོ་རང་ཕི་རེམ་ཁོ་རང་གི་ཤེལ་སྒོ་རེད་དོ། ཡིན་དུས་ད་དེ་ཤེལ་སྒོ་ཕུཊ་ལ་སྒོར་མོ་50་རེད་ཤག་ད་ངེད་ཀྱི་བཀྲ་ཤིས་རྟགས་བརྒྱད་གཅིག་བྲིས་ལ་ལ་དེ་སྒོར་མོ་50་ཆགས་ཀྱི་འདུག་ད་ཇོ་མོ་ཤེལ་སྒོ་ཁོ་ཚོ་ཉོ་ག་ལེན་ཡིན། ཤེལ་སྒོ་དེ་ཏག་ཏག་རེད་ཤག་ལྗིད་ཁོག་ལྗིད་ཁོག་མེད་ཡང་པོ་བྱས། ད་ད་ལྟ་ཁོ་དེ་བཟོས་འོར་ད། ད་ངས་ཁོ་ལ་བཟོ་གི་བཟོ་གི་ང་གཟིགས་མོ་ཅིག་བཟོས་ཆུག་ད་ལན་པ། ཁྱེད་རང་ཚོ་གིས་མཐོང་གི་རེད་ཨ་ཡ། ཁོས་ག་འདྲ་བཟོ་གི་འདུག་ལ་ནི་མ་རེད། ད་དེ་བཟོས་ལ་ར་ཉི་མ་ཁ་ཤས་ཤིག་འགོར་ས་རེད་ད་ལྟ། ཁོ་གིས་ད་ཉི་མ་གཉིས་ཙམ་གྱི་དུས་ཚོད་སློང་གི་རོགས་བྱས་སོ། ག་ཅི་ན་ན་དེ་ད། ངེད་ཀྱི་དེ་དགེ་བསྙེན་16་ཡོད་ར། འདི་གི་དུས་ཚོད་འགོར་གི་ར། ད་ཁོ་དེ་གཏུབ་གི་འདུག་ཚ་བོ། ད་དེ་ཁོ་གིས་བཟོ་གི་འདུག་आज बारिश भी है। དྷ་རམ་ས་ལ་ལ་ཆར་པ་རྒྱག་འགོ་བཙུགས་སོང་། ཆར་པ་རྒྱག་འགོ་འདུག་ག་ཅི་ན་ན་ད་ང་ཚོ་དྷ་རམ་ས་ལ་ལ་དཀོན་མཆོག་མེག་ལོར་གྷན་ཇི་དེ་ཐལ་ལ་ཁོ་རང་གི་སྦག་སྦག་ཡང་དུ་ཟུར་ལ་བཞག་ར། ཆུ་ཚོད་1་གི་རིང་ག་ར་སོ་སོ་ཡར་མར་འགྲོ་བྱས་ག་རི་ཡར་མར་འགྲོ་ར། ཚུར་ལ་ཤི་བ་ད་སྦག་སྦག་ཐལ་ལ་འཚུབ་འཚུབ་བྱེད་གི། ད་ད་ལྟ་ཆར་པ་རྒྱག་གི་འདུག་ད་ཆུ་ཚོད་1་ངས་ཆར་པ་ཤུགས་ཆེན་པོ་ཞིག་རྒྱག་ན་དཔེ་ཡག་པོ་ཆགས་ས་རེད། ད་དེ་ཨིན་ད་བྱ་ཡི་རེད། नहीं नहीं, ये उल्टा हो गया, पीछे वाला उल्टा हो गया। हाँ, ये वाला आगे होना चाहिए, ये डिजाइन, ये वाला, हाँ, ये उस तरह वाला आगे आना चाहिए। हाँ, इसको पलटना है। ये प्लेन आना अंदर। हाँ, प्लेन अंदर चले जाना है, ये डिजाइन वाला बाहर आना चाहिए। तीस मुझे को नौरत चीज। लोग वैसे उसको अंदर रखते हैं ना। नहीं नहीं, मेरा वाला बाहर आना है। ད་སི་ད་དེ་ག་འདྲ་བྱས་ཏེ། སྙིང་རྗེ་མོ་བྱས་ད། ཨ་འདི་ལ་རྒྱབ་ལོགས་ལ་འཇལ་དེ་ཧུག་བཟོ་གི་ར། ཨ་འདི་ག་འདྲ་འོ་ཆས། ཡ་སྙིང་རྗེ་མོ་ཞུ་ད་མི་ཤིན། ད་ཁོང་གཉིས་འདི་རྗེས་དེ་ཚོ་ཁོ་ཡག་པོ་བཟོས་པ་ལམ་པ་ད་ལྟ་ཏིས་ཤིག་ཁོ་ལ་འདི་ཆེ་དྲགས་ཤག་ད་ཁོ་རང་གིས་ངའི་གཟིགས་མོ་བཟོས་ཏེ་ཁོ་མགྱོགས་པོ་མགྱོགས་པོ་བྱས་སོང་། འདི་བྱས་ནས། हाँ, सीढ़ी का। सड़क के ऊपर है वो थोड़ा सा। हाँ, हाँ। ད་དེ་ཐ་མ་དེ་དོན་དུ་ཆགས་སོང་། ནའོ་འགྲོ་ཆ་དོ། དེ་ཕི་རེམ་ག་ནས་འདི་བྱེད་ཀྱི་འདུག་སྙིང་རྗེ་མོ་དཔེ་བྱེད་ཀྱི་རེད། ཡ་ཡ། ཁོ་རང་ལ་ཐུགས་རྗེ་ཆེ་ལབ་ཡིན། ཁོ་ཡག་པོ་བཟོས་སོང་། མགྱོགས་པོ་མགྱོགས་པོ། Thank you भैया। मेरे को ये आपने इसको बनाते बनाते मेरे को एक यूट्यूब बनाने मिल गया ना। ད་དེ་སུ་གིས་བྲིས་ཡོད་ན་གང་ཡིན་ཏེ་ང་ཚོ་པཱ་ལགས་ཅིག་རྫིག་པོ་ཞུ་བྲིས་ཤོག་ཝེ། དེ་འདྲ་འདྲ་བོ་བྲིས་ཤེས་ཀྱི་ཡོད་ར། ད་དེང་སང་ཨེ་འདྲ་འདྲ་བོ་བྲིས་ན་ར་བྲིས་ཀྱི་མ་རེད། ག་ཅི་ན་ན་དེང་སང་ཨེ་འདྲ་ཉུང་ཉུང་ཞེ་དྲག་མེད། ད་དེང་སང་པུ་ར་ཀམ་པུ་ཊར་པིན་འདྲ་བོ་སྟོན་གྱི་འདུག་དེ་བྱས་འདི་བཟོས་མེད། འདི་ད་ལྟ་ག་རེ་ཕྱིས་སུ་རྡ་རམ་ས་ལ་ལ་མི་འདུག་དེ་བྱས་ནས་ད་ངེད་ཀྱིས་ཨེ་འདྲ་བཟོས་ན་ཅིག་བྲིས་མི་ཡོང་བསམ་གི་ཡོད་རེད། ད་དུས་ཚོད་འཕྲོ་བརླག་མེད་པ་སྐབས་ལ། ཡ་ཡ། ཡ་ཡ། ཨ་ནི་ད་རེས་ཀྱི་གཟིགས་མོ་ད་ག་རང་ཡིན། ད་ཁྱེད་རང་ཚོ་ངེད་ཀྱི་ད་ཤེལ་སྒོ་གི་རི་མོ་བྲིས་སྟངས་དང་ནི་ཁོ་གི་ཧྥ་རེམ་ག་ཅིག་ད་དེ་འདྲའི་ཐོག་ནས་ཁྱེད་རང་ལ་འགྲེལ་བཤད་རྒྱག་བཞག་ཡོད། ད་གོང་དེ་ངེད་ཀྱི་ལབ་པ་ནང་བཞིན་རེད། ད་3500་དང་4000་བར་ལ་ཆགས་ས་རེད། ཁྱེད་རང་ཚོ་ངེད་ཀྱི་ཀ་མེན་སྤྲད་རོགས་གྱིས། གོང་ཆེ་དྲགས་དང་ཆུང་དྲགས་འདུག་ལ་ནི། ཡ་ཡ། ཨ་ནི་གཟིགས་མོ་བརྟན་པོ་བྱུང་པོ་བྱུང་ན་ལའིཀ་དང་སབ་སི་ཀ་རའིབ་བྱེད་རོགས་གྱིས། ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས། བཱའི་བཱའི།